བྱང་ཀོ་རི་ཡའི་གཞུང་གིས་ཡུལ་འདི་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་མེད་པའི་རྒྱལ་ཁབ་གཅིག་པུ་དེ་ཡིན་ལུགས་བརྗོད་ཀྱི་ཡོད་ཀྱང་། ད་ཆ་ཏོག་དབྱིབས་ནད་རིམས་དང་འབྲེལ་བའི་དཀའ་ངལ་ཇེ་སྡུག་ཏུ་འགྲོ་གི་ཡོད་པ་ཡང་ངོས་ལེན་བྱེད་ཀྱི་ཡོད་པ་རེད། གཟའ་འཁོར་སྔོན་མའི་ནང་ལ་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཏོག་དབྱིབས་ནད་རིམས་འགོག་སྲུང་གི་ཐད་ལ་འཐུས་ཤོར་དང་འབྲེལ་བའི་དཀའ་སྡུག་ཚབས་ཆེན་ཞིག་འཕྲད་སྲིད་པའི་ཉེན་བརྡ་དང་དུས་མཉམ་དུ། དེ་སྔ་1990་གྲངས་ཀྱི་ནང་ལ་མུ་གེ་བཀྲེས་ལྟོགས་ཀྱི་གནས་སྟངས་ཤིག་དང་འདྲ་མཚུངས་ཤིག་གི་འོག་ལ་བཟའ་བཅའ་མི་འདང་བའི་དཀའ་ངལ་འཕྲད་སྲིད་པའི་ངོས་ལེན་བྱས་ཡོད་པ་རེད། There's worries that there will be another བྱང་ཀོ་རི་ཡའི་མི་མང་ནང་ཁུལ་དུ་གླེང་སློང་བྱེད་ཚུལ་ལ་གཞིགས་ན། དེ་སྔའི་དཀའ་སྡུག་ཚབས་ཆེའི་གནས་སྟངས་དེ་ལྟ་བུ་ཞིག་བསྐྱར་དུ་ཡོང་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་རེད། དེ་སྔའི་དཀའ་སྡུག་གནས་སྟངས་ཚབས་ཆེ་ཞེས་པ་དེ་ནི་ཀིམ་ཇོང་ཨུན་གྱི་ཕ་ཀིམ་ཇོང་ཨིལ་གྱི་དུས་རིང་ལ་མི་མང་ས་ཡ་མང་པོ་ཤི་སྐྱོན་བྱུང་ཡོད་སྲིད་པའི་མུ་གེ་བཀྲེས་ལྟོགས་ཀྱི་གནས་ཚུལ་ཚབས་ཆེ་ཞིག་བྱུང་བ་དེ་ཡིན་པ་རེད། དེང་སྐབས་ཡུལ་འདིའི་ནང་ལ་དཀའ་སྡུག་གནས་སྟངས་དངོས་འབྲེལ་གང་འདྲ་ཞིག་ཡོད་མིན་དེ་ཤེས་རྟོགས་དཀའ་བར་གྱུར་ཡོད་པ་དང་། མུ་གེ་བཀྲེས་ལྟོགས་ཀྱི་གནས་ཚུལ་མཐོང་རྒྱུ་མེད་ཀྱང་། བྱང་ཀོ་རི་ཡའི་ནང་ལ་འགྲོ་འོང་རྐང་གཏོང་གི་དམ་དྲག་ཧ་ཅང་ཆེན་པོ་ཞིག་བྱེད་བཞིན་པའི་དུས་རིང་འདི་ལ། རྒྱ་ནག་ནས་ཡོང་བའི་བཟའ་བཅའ་དང་རྒྱས་སྤྲོས་ཀྱི་དངོས་ཟོག་གི་རིན་གོང་ཧ་ཅང་ཇེ་མཐོར་ཕྱིན་ཡོད་པ་རེད། People are hurting because of the closure of the border. སྔ་ལོ་ཡུལ་འདིའི་ནང་ལ་སྟོན་འབྲས་ཐོན་སྐྱེད་དེ་ཡག་པོ་བྱུང་མེད་པའི་ཁར་ལ། དེང་སྐབས་ས་མཚམས་བཀག་འགོག་བྱས་པའི་རྐྱེན་གྱིས་མི་མང་ཚོ་ལ་དཀའ་ངལ་གྱི་གནོད་སྐྱོན་ཚབས་ཆེ་བྱུང་བཞིན་པ་རེད། ས་མཚམས་སྒོ་བརྒྱབ་པའི་རྐྱེན་གྱིས་དམིགས་བསལ་རྒྱ་ནག་དང་ས་མཚམས་ཉེ་འབྲེལ་ཡིན་པའི་མངའ་ཁུལ་ཁག་གི་ནང་ལ་གཞུང་འབྲེལ་དང་སྒེར་གྱི་ཚོང་ལས་བྱེད་ཐུབ་ཀྱི་ཡོད་མ་རེད། Official or non-official. བྱང་ཀོ་རི་ཡས་དཀའ་ངལ་ཡོད་བཞིན་པར་ལྟོས་མེད་ཀྱིས་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་རྒྱག་རྒྱུར་ད་ལྟ་བྲེལ་འཚབ་བྱེད་ཀྱི་མེད་པ་རེད། ང་ཚོས་ཤེས་གསལ་བྱས་པ་ཡིན་ན། བྱང་ཀོ་རི་ཡའི་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་བགོ་འགྲེམས་ཀྱི་ལས་གཞི་ཀོ་ཝེག་ཞེས་པ་འདི་ནས་སྔོན་འགོག་སྨན་ཁབ་ལེན་རྒྱུར་གཞུང་འབྲེལ་གྱི་སྙན་ཞུའི་ཡིག་ཆ་དེ་དག་གྲ་སྒྲིག་བྱས་མེད་པ་རེད། འོན་ཀྱང་བྱང་ཀོ་རི་ཡའི་གཞུང་གིས་ཕྱོགས་གཞན་ནས་སྨན་ཁབ་ལེན་ཐབས་བྱེད་ཀྱི་ཡོད་མེད་ཀྱི་གནས་ཚུལ་དེ་ཤེས་རྟོགས་དཀའ་བར་གྱུར་ཡོད་པ་རེད། 왜냐하면은 미국을 비롯한 དེ་ཡ་མཚན་སྐྱེ་གཞི་ཞིག་རེད། གང་ལ་ཟེར་ན། ཨ་མི་རི་ཀའི་ནང་ལ་དཔེར་ན་མི་འགའ་ཞིག་གིས་རིག་གཞུང་གི་རྒྱུ་མཚན་སོགས་ལ་བརྟེན་ནས་སྔོན་འགོག་སྨན་ཁབ་བརྒྱབ་ཀྱི་མེད་ཀྱང་། བྱང་ཀོ་རི་ཡའི་ནང་ལ་གནས་སྟངས་དེ་དང་འདྲ་མཚུངས་ཤིག་ཡོད་མ་རེད། 그것은 이해를 하는데 དེང་སྐབས་བྱང་ཀོ་རི་ཡའི་ཐོག་ལ་འཕྲད་བཞིན་པའི་དཀའ་རྙོག་གཙོ་བོ་དེ་ནི། ཕྱོགས་གཅིག་ནས་ནད་རིམས་སྔོན་འགོག་གི་ཆེད་དུ་ས་མཚམས་སྒོ་བརྒྱབ་འདོད་ཡོད་ཀྱང་། ཕྱོགས་གཞན་དེར་སྔོན་འགོག་སྨན་ཁབ་ཀྱི་ཆེད་དུ་ས་མཚམས་སྒོ་མི་ཕྱེ་ཀ་མེད་ཆགས་པ་དེ་ཡིན་པ་རེད། དཀའ་རྙོག་གི་གནས་སྟངས་འདི་ཡིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་འགོ་ཁྲིད་དབང་སྒྱུར་ལ་སྡིགས་སྐུལ་གྱི་ཉེན་ཁ་ཞིག་མེད་ཀྱང་། གནས་སྟངས་དེ་རྒྱུན་རིང་གནས་པ་ཡིན་ན་ཉེན་ཁ་ཇེ་ཆེར་འགྲོ་ཉེན་ཆེན་པོ་ཡོད་པ་རེད།